ད་ནི་དེ་ང་ཚོ་དེ་སྤྱི་ཟླ་དང་པོའི་གི་ཚེས་པ་13 བོད་ཚེས་15རེད། འོ་དེ་ཉིན་དེ་ང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་དེ་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་གི་ཐོག་ནས་གོ་སྒྲིག་ཞུས་བཞག་རྒྱུ་ཅིག་རེད། བྱས་ཙང་འདི་གི་ཞུ་ཡ་གཙོ་བོ་དེ་ད་ལྟ་གཙོ་བོ་དེ་བོད་ནང་ལ་ཡ་སྤྱི་ཟླ་དང་པོའི་གི་ཚེས་7ཉིན་དེ་སྟོད་ཕྱོགས་ལ་ཡ་ས་ཡོམ་བྱུང་ནས་གི་མི་ཤི་རྐྱེན་སྐྱོན་མང་པོ་བྱུང་བ་དང་གོད་ཆག་ཆེན་པོ་བྱུང་བ་དང་གཅིག་དེ་ནང་བཞིན་གྱི་ད་ལྟ་སན་ཧྥ་རན་སིས་ཀོ་དང་ལོས་ཨན་ཇེ་ལེས་ལ་ཡ་མེ་སྐྱོན་གྱི་ཐོག་ནས་མི་རྒྱུ་གཉིས་ལ་ཡ་གྱོང་གུད་བྱུང་བ་དང་གཉིས། དེ་ནང་བཞིན་ང་ཚོས་གནས་ཚུལ་གོ་ཡ་བྱས་པ་ན་མགོ་ལོག་སྨད་སྟོད་དང་དེ་འདྲའི་ཁ་སོགས་ནག་ཆུ་དེ་བ་ལ་ཡ་མེ་སྐྱོན་བྱུང་ཡོད་མེད་ལ་མེད་ས་ཡོམ་ཆུང་ཆུང་དེ་འདྲ་བརྒྱབ་ཡོད་པའི་གནས་ཚུལ་གོ་སོང་། དེ་འདྲའི་གི་གཅིག་ཏུ་སྤྱི་དང་ལྷག་དོན་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། བོད་ཀྱི་བསྟན་པ་ཁྱབ་རྒྱས། འོ་དེ་འདྲའི་ཐོག་ལ་ང་ཚོས་ཆོལ་ཁ་གསུམ་གྱི་ཐོག་ནས་ད་རེས་ཀྱི་མཆོད་འབུལ་གྱི་སྨོན་ལམ་དེ་བདུན་ཚིགས་དང་པོ་སྲུང་བརྩི་ཞུ་བ་དང་བདུན་ཚིགས་དང་པོ་སྲུང་བརྩི་ཞུ་བ་དང་འབྲེལ་ནས་ང་ཚོ་འདི་གོ་སྒྲིག་བྱས་པ་ཡིན། འདི་གོ་སྒྲིག་བྱེད་མཁན་དེ་གཙོ་བོ་དེ་ད་ལྟ་ང་ཚོ་རྡ་རམ་ས་ལ་མདོ་སྟོད་ཆོལ་ཁ་དང་དབུས་གཙང་དབུས་རྒྱུན་ལས་མདོ་སྨད་དབུས་རྒྱུན་ལས་གསུམ་ནས་གོ་སྒྲིག་ཞུས་བསྡད་ཡོད། ད་རེས་སྤོབས་པ་ཆེན་པོ་དང་དགའ་པོ་ཆེན་པོ་ཞིག་བྱུང་བ་དེ་ག་ཟེར་ན། མདོ་དབུས་ཁམས་གསུམ་གྱི་གཞིས་ལུས་མི་མང་ཚོ་གིས་ད་རེས་སྟོད་ཕྱོགས་ལ་ཡ་དང་དབུས་ཕྱོགས་ལ་ཡ་ག་སོ་རེད་ས་ཡོམ་བྱུང་བ་དེ་གའི་སྐབས་ལ་ཡ་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་དང་མཐུན་འགྱུར་བྱས་རེད། ཅིག་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱས་རེད། ཟས་གོས་ཀྱི་ཐོག་ནས་རོགས་རམ་བྱས་རེད། ཧང་སང་བའི་གི་ཅིག་ག་སོ་རེད་སྐྱིད་སྡུག་མཉམ་མྱོང་དངོས་གནས་ཀྱི་ད་ཅིག་ག་སོ་འདི་འདྲ་སྟོན་པའི་གི་འདི་ཐོག་ལ་ཡ་ང་ཚོ་ད་ལྟ་ཆོལ་ཁ་གསུམ་གྱི་པའི་རྒྱུན་ལས་ཚང་མ་གི་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་ས། འདི་ཚོ་ཚོར་དེ་ང་ཚོ་ད་རྗེས་སུ་ཡི་རང་ཞུ་ཡ་དང་བོད་ཕྱི་ནང་གཉིས་ལ་ཡ་འདི་འདྲའི་གི་ཐོག་ལ་ཡ་ང་ཚོ་མདུན་སྐྱོད་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་པ་དེ་ཚོ་ང་ཚོའི་ཆོལ་ཁ་གསུམ་གྱི་ཐོག་ནས་ཁ་སང་ང་ཚོ་འདི་གོ་སྒྲིག་ཞུས་པའི་སྔོན་ལ་ཡ་ཚོར་བ་ཆེན་པོ་ཞེ་པོ་བྱུང་། དེ་ནས་བདུན་ཚིགས་གཉིས་པ་གསུམ་པ་དེ་ཚོ་ང་ཚོས་ད་ལྟ་ཅིག་རྙིང་མའི་གི་སྨོན་ལམ་རེད། ས་སྐྱའི་གི་སྨོན་ལམ་རེད། བཀའ་བརྒྱུད་སྨོན་ལམ་རེད། དགེ་ལུགས་རེད། འོ་དེ་ཚོ་ལ་ཡ་དུས་སུ་ཕུལ་ཡ་བྱས། བདུན་ཚིགས་བཞི་པ་དང་བདུན་པ་དེ་རྡ་རམ་ས་ལ་རང་ལ་ཡ་དམིགས་བསལ་གྱི་ཅིག་བྱས། གཉིས་པ་གསུམ་པ་ལྔ་པ་དྲུག་པ་དེ་ཆོས་ལུགས་ཁག་གི་དང་དགོན་སྡེ་གྲྭ་ཚང་ཚོ་ལ་ཡ་དངོས་འབུལ་ག་ཚད་བསྔོ་རྟེན་ཕུལ་ཡ་ཡིན།